བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་11དང་། སྤྱི་ཟླ་6པའི་ཚེས་13རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་མཐོ་སློབ་འདྲ་མིན་ནང་སློབ་གཉེར་གནང་བཞིན་པའི་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་བའི་སྐོར་དང་། དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ཕར་སི་ལགས་ཀྱིས་བོད་དོན་སྐོར་གཏམ་བཤད་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐེངས་8པའི་མཇུག་བསྡོམས་མཛད་སྒོར་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐོར། རང་རེའི་སྤྱི་ཚོགས་ནང་བུད་མེད་དང་འབྲེལ་བའི་རྩུབ་སྤྱོད་འགོག་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་མཉམ་འབྲེལ་གྱིས་ལས་གཞི་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་མཐོ་སློབ་འདྲ་མིན་ནང་སློབ་གཉེར་གནང་བཞིན་པའི་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བཀའ་ཤག་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་དེ་དག་ལ་སྲིད་སྐྱོང་མཆོག་ཉེ་ལམ་ཁེ་ན་ཌའི་གྲོས་ཚོགས་གོང་མའི་ནང་བོད་དོན་ཉན་ཞིབ་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་གོ་བསྡུར་སྦྱང་བཤད་གནང་བའི་སྐོར་དང་། མང་གཙོའི་གལ་གནད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐོར་དང་། བོད་ནང་གི་བོད་མིའི་དཀའ་ངལ་ཁག་རྒྱལ་སྤྱིའི་སྡིངས་ཆའི་ཐོག་སྙོབ་ཐབས་སུ་རྗེས་སུ་འཁོད་པའི་བོད་མི་རྣམས་ལ་རེ་བ་བཅོལ་བཞིན་ཡོད་སྐོར་གསུངས་གནང་འདུག། Now, how do I represent them or reflect them? That's why normally we say we are the spokesperson for Tibetans in Tibet. Normally we don't say we represent them. Technically we can't because they don't vote for my position. But are we the spokesperson? Yes. वो तो है। Tibetans in Tibet also look up to us as a spokesperson to magnify their voices, to elevate their sufferings. So that's how we claim to reflect and represent them. Now, our system is democratic. This is the system we want. But situation in Tibet is different. Whether we can establish something similar or not is to be seen. But as I said, we will go back as ordinary citizens. སྤྱིར་གུ་རུ་ཀུལ་ལས་འཆར་འདིའི་ནང་རྒྱ་གར་མཐོ་སློབ་འདྲ་མིན་ནང་སློབ་གཉེར་གནང་བཞིན་པའི་སློབ་ཕྲུག་གྲངས་28མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམས་ནས་ཟླ་བ་གཅིག་ལྷག་ཙམ་རིང་བོད་ཀྱི་ཆོས་དང་རིག་གཞུང་། གོམས་གཤིས་སོགས་ཉམས་མྱོང་བསགས་རྒྱུ་ཙམ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་ཤེས་རྟོགས་བྱ་རྒྱུའི་ཆེད་དུ་ཡིན་པ་རེད། ཁ་ཉིན་ཕྱི་ཚེས་11ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ཕར་སི་ལགས་ཀྱིས་བོད་ཀྱི་གནད་དོན་དང་དོན་ཁང་གི་ཟླ་རེའི་ལས་དོན་གནང་ཕྱོགས་སྐོར་གཏམ་བཤད་གནང་ཡོད་པ་དང་། དོན་གཅོད་མཆོག་ཡུལ་དེའི་ནང་རྟེན་གཞི་བྱས་པའི་ཨེཌ་མོན་ཊོན་རྙིང་ཞེན་ཆབ་སྲིད་ཚོགས་པས་བོད་དོན་ཐོག་གཏམ་བཤད་གནང་ཆེད་མགྲོན་འབོད་གནང་བ་ཞིག་ཡིན་པ་རེད། དོན་གཅོད་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པའི་ལོ་རྒྱུས་སྐོར་དང་། བཙན་བྱོལ་བོད་མིའི་འཐབ་རྩོད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ལ་ཞིབ་ཕྲ་གསུངས་གནང་བ་མ་ཟད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ཆོས་དད་ལ་དམ་དྲག་ཤུགས་ཆེ་བྱས་པ། བོད་ཀྱི་ཁོར་ཡུག་ལ་གཏོར་བཤིག། དེ་བཞིན་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་ལ་མི་བཟོད་པར་བོད་མི་153གྱིས་རང་ལུས་མེར་སྲེག་བཏང་ཡོད་སྐོར་གསུངས་གནང་འདུག། སྤྱིར་Edmonton Conservative Association ཞེས་དབྱིན་ཡུལ་རྙིང་ཞེན་ཆབ་སྲིད་འཐུས་མི་ལས་བསྡུས་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་བོད་དོན་ཐོག་གཏམ་བཤད་གནང་རྒྱུའི་གོ་སྐབས་བཟང་པོ་ཞིག་བསྐྲུན་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐེངས་8པའི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་8ནས་ཉིན་གྲངས་གསུམ་རིང་ཚོགས་གནང་བའི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆེན་ཐེངས་8པ་དེ་མཇུག་སྒྲིལ་ཡོད་པ་དང་། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཆེད་ཕེབས་གནང་སྟེ། བོད་རྒྱལ་ཁབ་ཉག་ཕྲ་བའི་དུས་སྐབས་འདིར་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་བགྲོ་གླེང་དང་གྲོས་ཆོད་བཞག་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། གྲོས་ཆོད་དེ་དག་ལག་བསྟར་དོན་འཁྱོལ་གནང་ཐུབ་པ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་དང་། ང་ཚོ་བཙན་བྱོལ་བོད་མིའི་མང་གཙོ་དེ་བཞིན་རྒྱལ་ཁབ་གཞན་དང་མི་འདྲ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་མཛད་གནང་བའི་སྐོར། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་སྐོར་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རང་རེའི་བོད་མིའི་སྤྱི་ཚོགས་སྤྱི་དང་། ལྷག་པར་དུ་བུད་མེད་དང་འབྲེལ་བའི་རྩུབ་སྤྱོད་རིགས་མེད་པར་ཉེན་ཁ་མེད་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་ཐོག་ལ་ལས་གཞི་གསར་པ་ཞིག་སྤེལ་གནང་ཡོད་པ་རེད། ལས་རིམ་དེའི་ཁྲོད་ལ་ཁྲིམས་དོན་དང་སྨན་བཅོས། དཔལ་འབྱོར། སེམས་ནད་དཀའ་ངལ་འཕྲད་པ་ཚོར་དྲག་སྐྱེད་ཐུབ་ཐབས་ཀྱི་སློབ་གསོ་ལམ་སྟོན་བཅས་དང་འབྲེལ་ནས་མཐུན་འགྱུར་རོགས་རམ་གནང་སྟེ། ལུས་དང་སེམས། དཔལ་འབྱོར་བཅས་གང་ཅིའི་ཐད་མཐུན་རྐྱེན་གང་ཐུབ་སྦྱར་གནང་རྒྱུ་མ་ཟད། བོད་པའི་སྤྱི་ཚོགས་ནང་གནད་དོན་དེ་རིགས་ལ་མཐའ་གཅིག་ཏུ་འགོག་རྒོལ་གནང་རྒྱུ་རེད་འདུག། ལས་གཞི་དེ་དང་འབྲེལ་ནས་ཕོ་མོ་དབྱེ་འབྱེད་ཀྱི་རྩུབ་སྤྱོད་འགོག་ཐབས་ཀྱི་རྩ་འཛིན་ཡིག་ཆ་གཏན་འབེབས་གནང་རྒྱུ་དང་། དེ་འབྲེལ་སྦྱོང་བརྡར་རིགས་གཅིག་དང་ཚོགས་ཆུང་བསྐོ་འཛུགས་སོགས་གནང་རྒྱུ་ཡིན་འདུག། ལས་གཞི་དེའི་གལ་གནད་རང་བཞིན་ལ་གཟིགས་ནས། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་བོད་ཀྱི་བུད་མེད་ལྷན་ཚོགས་དང་མཉམ་རུབ་གནང་སྟེ། ལས་གཞི་འདི་ལག་བསྟར་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།